ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2148། རབ་གནས་ལྕགས་གླང་ལོའི་བོད་ཟླ་བདུན་པ་གྲོ་བཞིན་ཟླ་བའི་ཚེས་པ་5་དང་། ཕྱི་ལོ་2021་ལོའི་ཟླ་བ་8་པའི་ཚེས་པ་13་རེས་གཟའ་པ་སངས་དང་། ལས་རིམ་འདི་གཙོ་སྐྱོང་ཞུ་མཁན་ཕྲན་པད་མ་ཚེ་རིང་ཡིན། བོད་ཀྱི་བརྙན་འཕྲིན་ནས་རེས་གཟའ་པ་སངས་འཆར་ཅན་བདུན་ཕྲག་གཅིག་ནང་གི་གལ་ཆེའི་གསར་འགྱུར་ཁག་ཕྱོགས་བསྡུས་ཀྱིས་རྒྱང་སྲིང་ཞུ་བཞིན་ཡོད་པས། ཐེངས་འདིར་གཟའ་པ་སངས་ཀྱི་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདིའི་ནང་། རྒྱ་ནག་གཞུང་གི་བཙོན་ཁང་དུ་ཡོད་པའི་བོད་མི་ཚོང་པ་གྲགས་ཅན་རྡོ་རྗེ་བཀྲ་ཤིས་ལགས་ཀྱི་གཟུགས་གཞིའི་གནས་སྟངས་ཛ་དྲག་ཅན་དུ་གྱུར་བའི་སྐོར་དང་། རྒྱ་ནག་གཞུང་གིས་མཁར་དམར་དགོན་པ་སྒོ་རྒྱག་དགོས་པ་དང་གྲྭ་བཙུན་རྣམས་སྐྱ་སར་ཕབ་དགོས་པའི་བཙན་བཀའ་བཏང་བའི་སྐོར། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཨིན་ཌོ་ནེ་ཤི་ཡའི་རྒྱལ་ཡོངས་སློབ་གྲྭ་ཁག་གི་སློབ་ཕྲུག་1000་ལ་བཀའ་སློབ་སྩལ་གནང་བའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་ས་རཱ་མཐོ་སློབ་དབུ་བརྙེས་ནས་མི་ལོ་ཧྲིལ་པོ་23་འཁོར་བའི་མཛད་སྒོའི་ཐོག་ཕེབས་གནང་བའི་སྐོར། སུད་སི་གྲོས་ཚོགས་འཐུས་མི་ཁག་ཅིག་ཨེ་ན་ཀོལ་ཌི་འགྲེམས་སྟོན་ཁང་དུ་བོད་དོན་པར་རིས་འགྲེམས་སྟོན་ལ་གཟིགས་ཞིབ་ཆེད་ཕེབས་གནང་བའི་སྐོར། ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་དང་དྲུང་ཆེ་རྣམ་གཉིས་ཀྱིས་ཐའེ་ཝན་གྱི་སྲིད་འཛིན་ཟུར་པ་སྐུ་ཞབས་ཁྲིན་རུའུ་པེན་མཆོག་དང་མཇལ་འཕྲད་ཞུས་གནང་བའི་སྐོར། བྱིས་པའི་ཀློག་རྩལ་གོང་འཕེལ་གཏོང་ཐབས་ཀྱི་དེབ་ཕྲེང་40་ཅན་ཞིག་འགྲེམས་སྤེལ་གནང་བའི་སྐོར་བཅས་ཞུ་གི་ཡིན། ལས་རིམ་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ལས་རིམ་གྱི་ཐོག་མར་བོད་ནང་གི་གནས་ཚུལ་ལ། རྒྱ་ནག་གཞུང་གིས་བུ་ལོན་གཡོ་ལེན་བྱས་པའི་ཉེས་མིང་འོག་2010་ལོར་ལྷ་ས་གྲྭ་བཞི་བཙོན་ཁང་དུ་ཚེ་བཙོན་ཁྲིམས་ཐག་བཅད་པའི་ལྷ་ས་གཡག་མགྲོན་ཁང་གི་སྦྱིན་བདག་རྡོ་རྗེ་བཀྲ་ཤིས་ལགས་བཙོན་ཁང་དུ་སྡུག་སྦྱོང་མནར་གཅོད་དྲག་པོ་བཏང་བའི་རྐྱེན་གྱིས། ད་ལྟ་གཟུགས་གཞིའི་གནས་སྟངས་ཛ་དྲག་ཅན་དུ་གྱུར་ཡོད་པའི་གནས་ཚུལ་ཐོན་བཞིན་པ་རེད། དེ་ཡང་རྡོ་རྗེ་བཀྲ་ཤིས་ལགས་ཀྱིས་ཕྱི་ལོ་2008་ལོར་ཞི་རྒོལ་ཆེན་མོའི་སྐབས་སུ། བོད་མི་ཞི་རྒོལ་བ་ཚོ་ལ་རོགས་དང་བཙན་བྱོལ་བོད་མིར་ཞལ་འདེབས་ཕུལ་ཡོད་ལུགས་ཀྱི་གནད་དོན་ལ་ཁ་གཡར་ཏེ། རྒྱ་ནག་གཞུང་ནས་ཆབ་སྲིད་གནད་དོན་གྱི་དོགས་གཞིའི་འོག་ཁོང་བཀག་སྐྱིལ་བྱས་པ་དང་། 2010་ལོར་ལྷ་ས་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བའི་གསང་བའི་ངང་ཁྲིམས་ར་ཞིག་ཚོགས་ཏེ། ཁོང་ལ་བུ་ལོན་གཡོ་ལེན་བྱས་ཡོད་པའི་ཉེས་མིང་འོག་ཚེ་བཙོན་གྱི་ཁྲིམས་ཐག་བཅད་པ་ཞིག་ཡིན་པ་རེད། ཁོང་བཙོན་འཇུག་བྱས་པའི་རྗེས་སུ་རྒྱ་ནག་གི་དབང་འཛིན་པས་ཁོང་གི་སྙན་གྲགས་ཆེ་བའི་གཡག་མགྲོན་ཁང་དང་། ད་ག་ནང་བཞིན་གཞིས་ཀ་རྩེ་ལ་ཡོད་པའི་མགྲོན་ཁང་སོགས་གཞུང་བཞེས་ཡང་བཏང་ཡོད་པ་རེད་འདུག་ད་ལྟ་བརྒྱུད་ལམ་ཁག་ལ་གནས་ཚུལ་ཐོན་བཞིན་པ་ལྟར་ན། རྡོ་རྗེ་བཀྲ་ཤིས་ལགས་རྒྱའི་བཙོན་ཁང་དུ་ལོ་མང་བཙོན་འཇུག་བྱས་པའི་རིང་ལ་མི་སྤྱོད་ལས་འདས་པའི་མནར་གཅོད་ཚད་མེད་ཕོག་པའི་རྐྱེན་གྱིས། ད་ལྟ་ཁོང་ལ་སྙིང་གི་ན་ཚ་དང་ལུས་པོ་སྐྲངས་པ། གཞན་ཡང་གཞང་འབྲུམ་གྱི་ཁྲག་འཛག་པ་དང་བཤང་བ་འགག་པ་སོགས་ཀྱི་ནད་གཞི་ཚབས་ཆེ་ཕོག་སྟེ། གཟུགས་གཞིའི་གནས་སྟངས་ཛ་དྲག་ཆགས་ཡོད་ན་ཡང་། ནང་མི་དང་ཁྲིམས་རྩོད་པར་ཐུག་འཕྲད་བྱེད་བཅུག་མེད་པ་རེད་འདུག་སྤྱིར་རྡོ་རྗེ་བཀྲ་ཤིས་ལགས་ནི་བོད་པའི་ཚོང་པ་དྲག་ག་གྲས་ཤིག་ཡིན་པ་དང་། 2003་ནས་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་མིར་ཞུགས་མྱོང་བ་མ་ཟད། སྐབས་དེར་ས་གནས་དམར་ཤོག་སྲིད་གཞུང་ནས་ཕུལ་བྱུང་གི་བོད་མི་གཞོན་སྐྱེས་10འི་ཁོངས་སུ་མིང་འདོན་ཡང་བྱས་མྱོང་ཡོད་པ་རེད་འདུག་རྒྱ་ནག་གཞུང་ནས་ཀན་སུའུ་ཞིང་ཆེན་ཁོངས་སུ་གཏོགས་པ་མཁར་དམར་དགོན་པ་སྒོ་རྒྱག་དགོས་པ་དང་། གྲྭ་བཙུན་རྣམས་སྐྱ་སར་ཕབ་དགོས་པའི་བཙན་བཀའ་བཏང་བར། མཁར་དམར་དགོན་པའི་གྲྭ་བཙུན་རྣམས་ནས་ངུ་འབོད་གནང་བཞིན་པའི་ཡ་ང་བའི་གནས་ཚུལ་ཞིག་ཉེ་དུས་སྤྱི་ཚོགས་དྲ་ལམ་སྟེང་ན་བརྙན་པར་དང་བཅས་རྒྱ་ཁྱབ་བྱུང་ཡོད་པ་རེད། གསར་འགྱུར་བརྒྱུད་ལམ་ཁག་གི་ནང་ལ་འཁོད་གསལ་ལ། མཁར་དམར་དགོན་པ་སྒོ་རྒྱག་དགོས་དོན་ནི། ན་ནིང་རྒྱ་ནང་ལ་ཏོག་དབྱིབས་གཉན་རིམས་ཁྱབ་གདལ་བྱུང་སྐབས། མཁར་དམར་དགོན་པའི་བླ་མ་ཀུན་བཟང་འཕྲིན་ལས་ཆོས་ཀྱི་རྒྱལ་མཚན་མཆོག་གིས་ས་གནས་གང་སར་གནས་པའི་ཁོང་གི་སློབ་ཕྲུག་གི་ལག་ནས། རྒྱ་སྒོར་ཁྲི་30་ཙམ་ཞལ་འདེབས་སུ་ཕུལ་འབྱོར་བྱུང་ཡོད་སྟབས། ས་གནས་སྲིད་གཞུང་ནས་དགོན་པར་རྒྱ་སྒོར་ཕོན་ཆེན་དེའི་ཡོང་ཁུངས་སྐོར་ལ་དྲི་རྩད་བྱས་པ་མ་ཟད། ལོ་རེའི་དགོན་པའི་ཡོང་འབབ་དང་ས་ཁང་ཕྱེད་ཀ་ས་གནས་སྲིད་གཞུང་ལ་སྤྲོད་དགོས་པའི་བཙན་བཀའ་བཏང་བར། མཁར་དམར་དགོན་པས་ངོས་བཞེས་གནང་མེད་པར་བརྟེན། ས་གནས་སྲིད་གཞུང་གིས་མཁར་དམར་དགོན་པ་སྒོ་རྒྱག་དགོས་པ་དང་། གྲྭ་བཙུན་རྣམས་སྐྱ་སར་ཕབ་དགོས་པའི་བཙན་བཀའ་བཏང་བ་ཞིག་ཡིན་པ་རེད་འདུག་སྤྱིར་མཁར་དམར་དགོན་པ་ནི་དུས་རབས་12་ནང་ས་སྐྱ་འགྲོ་མགོན་ཆོས་རྒྱལ་འཕགས་པས་རྒྱ་སྐྱེད་གནང་བ་ཞིག་ཡིན་འདུག་བདུན་ཕྲག་འདིའི་རེས་གཟའ་ལྷག་པའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཨིན་ཌོ་ནེ་ཤི་ཡའི་རྒྱལ་ཡོངས་སློབ་གྲྭ་འདྲ་མིན་གྱི་སློབ་ཕྲུག་1000་ཙམ་འདུ་འཛོམས་བྱུང་བ་རྣམས་ལ་བཀའ་སློབ་བཀའ་དྲིན་སྩལ་གནང་ཡོད་པ་རེད། མཛད་རིམ་འདི་བཞིན་ཨིན་ཌོ་ནེ་ཤི་ཡའི་ནང་པའི་ཆོས་ཚོགས་བཀའ་གདམས་ཆོས་གླིང་གིས་གསོལ་འདེབས་ཞུས་དོན་བཞིན། དགོས་དམིགས་གཙོ་བོ་དེ་ཡུལ་དེའི་སློབ་ཕྲུག་ཚོ་ལ་སྟོན་པ་བཅོམ་ལྡན་འདས་ཀྱི་སྐྱེས་རབས་འཆད་པའི་ལམ་ནས། ཀུན་ཁྱབ་ཀྱི་བཟང་པོའི་རིན་ཐང་དང་སྤྱོད་ལམ་གོང་མཐོར་གཏོང་ཐབས་ཀྱི་ལས་རིམ་ཆ་ཤས་སུ་གོ་སྒྲིག་ཞུས་པ་ཞིག་ཡིན་པ་མ་ཟད། ལྷག་པར་དུ་ད་ལན་ནད་ཡམས་ཁྱབ་གདལ་གྱི་དཀའ་ངལ་ཁྲོད་ལ། ནང་སེམས་ཀྱི་དཀའ་ངལ་ལ་གདོང་ལེན་གནང་ཐབས་སུ་དྲ་ཐོག་ལམ་ནས་ལས་གཞི་འདི་གོ་སྒྲིག་ཞུས་པ་ཞིག་རེད་འདུག། So 1,000 students from various places and schools in Indonesia. བཀའ་སློབ་ཏུ་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ནང་ཆོས་ལུགས་འདྲ་མིན་ཡོད་པ་དེ་དག་ལ་ལྟ་གྲུབ་དང་འདོད་ཕྱོགས་འདྲ་མིན་ཡོད་ཀྱང་། གཞི་རྩའི་བསླབ་བྱ་དང་དམིགས་ཡུལ་གཅིག་མཚུངས་སུ་འཛིན་བཞིན་ཡོད་པ་དེ་ནི་སེམས་པ་བཟང་པོ་དང་བྱམས་བརྩེ་ཉམས་ལེན་བྱ་རྒྱུ་དེ་ཡིན་པ་བཀའ་སྩལ་བ་དང་། མགོན་པོ་གང་ཉིད་མཆོག་ནས་ཆོས་ལུགས་ཕན་ཚུན་མཐུན་སྒྲིལ་ཡོང་ཐབས་སུ་མཛད་ཁུར་བཞེས་དང་བཞེས་མུས་ཡིན་པ་བཀའ་སྩལ་བ་དང་སྦྲགས། ཆོས་ལ་དད་པ་ཡོད་མིན་ལ་མ་ལྟོས་པར། ང་ཚོ་ཚང་མས་སེམས་པ་བཟང་པོ་དང་བྱམས་བརྩེ་ཉམས་ལེན་གྱི་བསླབ་བྱ་བཟང་པོ་དེ་གོང་མཐོར་གཏོང་དགོས་རྒྱུ་དེ་གལ་ཆེན་པོ་རེད་ཅེས་བཀའ་སྩལ་སོང་། So now, whether accept religion or not, up to individual. Basically, we all human being, from birth, you see, we survived with mother's compassion or mother's love. Without that love, we cannot survive. Not only we human being, but also other animals. So loving kindness is the key factor for our survival. ཡང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དབུ་བརྙེས་ནས་མི་ལོ་ཧྲིལ་པོ་23་འཁོར་བའི་དུས་དྲན་མཛད་སྒོའི་ཐོག་ལ་ཆེད་ཕེབས་གནང་ཡོད་པ་རེད། གནས་ཚུལ་འདིའི་སྐོར་བསྟན་འཛིན་སྲིད་སྒྲུབ་ལགས་ཀྱིས་གཤམ་ལ་ངོ་སྤྲོད་གནང་གི་རེད། ད་རིང་ཕྱི་ཚེས་13་རེས་གཟའ་པ་སངས་ཉིན་བཞུགས་སྒར་རྡ་རམ་ས་ལར་ཉེ་འཁྲིས་སུ་རྟེན་གཞི་བྱས་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དབུ་བརྙེས་ནས་མི་ལོ་ཧྲིལ་པོ་23་འཁོར་བའི་དུས་དྲན་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་སྐུ་མགྲོན་གཙོ་བོར་གདན་ཞུ་གནང་ཡོད་པ་རེད། གཞན་ཡང་མཛད་སྒོའི་ཐོག་བཀའ་དྲུང་ཆུ་སྐྱ་སྦྲ་གཉིས་ཚེ་རྒྱལ་ལགས་དང་། ཤེས་རིག་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས། རིགས་སློབ་མ་ལག་གཉིས་ཀྱི་དབུ་འཛིན་དགེ་བཤེས་བསམ་གཏན་རྒྱ་མཚོ་ལགས། ས་རཱ་མཐོ་སློབ་ཀྱི་སློབ་སྤྱི་པ་སངས་ཚེ་རིང་ལགས། མཐོ་སློབ་ཀྱི་སློབ་དཔོན་བགྲེས་གཞོན་རྣམ་པ་དང་ནང་བཞིན་སློབ་མ་བཅས་ལྷན་འཛོམས་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་ནང་རྒྱ་ནག་གཞུང་ནས་བཙན་དབང་གིས་བོད་མིར་རང་མི་རིགས་ཀྱི་སྐད་ཡིག་སློབ་ཁྲིད་བྱ་རྒྱུར་བཀག་འགོག་བྱེད་བཞིན་པའི་ངན་བྱུས་འོག་བོད་ཀྱི་སྐད་ཡིག་རྩ་གཏོར་གཏོང་ཐབས་བྱེད་བཞིན་ཡོད་པར་བརྟེན། ས་རཱ་ལྟ་བུའི་སྒྲིག་འཛུགས་ཤིག་ནས་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་བཅས་མི་ཉམས་རྒྱུན་འཛིན་གནང་རྒྱུ་གལ་འགངས་ཆེན་པོ་ཆགས་ཡོད་སྐོར་གསུངས་ཡོད་པ་རེད། བྱས་ཙང་བོད་ནང་ལོགས་ལ་ཡང་ད་རྒྱ་མི་རིགས་མང་པོ་ཞེ་པོ་ཅིག་སྤོ་བཤུད་བྱས། རང་བོད་པའི་སྐད་ཡིག་ད་ལྟ་ཉེ་ཆར་གནས་ཚུལ་མང་པོ་ཞིག་ཐོན་ཡོང་གི་འདུག་བ། སྲིད་བྱུས་དང་འབྲེལ་བ་ཡོད་པའི་ཐོག་ནས་གནས་ཚུལ་མང་དག་ཞིག་ཐོན་ཡོང་གི་འདུག་ལྷག་པར་དུ་བོད་པའི་སྐད་ཡིག་ད་བསླབ་ཡ་དེ་གས་དེ་མར་ཉུང་དུ་ཞེ་པོ་བཏང་ཡ། སྐད་ཡིག་ཙམ་ཞིག་མ་གཏོགས་བྱེད་ཀྱི་གང་ལྟར་བོད་པའི་སྐད་ཡིག་སྦྱངས་པ་ཡིན་ན་མ་འོངས་པ་འཚོ་བ་སྐྱེལ་ལས་དཀའ་ངལ་འཕྲད་ཡ་གི་གནས་སྟངས། བོད་ཡིག་ཤེས་ཀྱི་ཡོད་པ་ཡིན་ནའི་ལས་ཀ་མ་རག་ཡ་གི་གནས་སྟངས། ག་རེ་ཟེར་ན་གཞུང་འབྲེལ་གྱི་བཀོད་ཁྱབ་དང་ད་བེད་སྤྱོད་བཏང་ཡ། སྐད་ཡིག་བེད་སྤྱོད་བཏང་ཡ་ཚང་མ་ལོ་རྒྱ་སྐད་བེད་སྤྱོད་བཏང་ཡ་དང་། ད་སློབ་གྲྭའི་ནང་ལོགས་ལ་རྒྱ་སྐད་མང་དུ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 ་ད་སྐད་གཉིས་སློབ་གསོ་དང་གཙོ་བོ་བྱས་བྱས་ད་དེང་སང་རྒྱ་སྐད་མང་དུ་མང་དུ་བེད་སྤྱོད་བཏང་ཡ་མ་གཏོགས། ད་རང་རང་ང་ལ་ཡ་ཅིག་གནས་ཚུལ་བརྗོད་ཡ་བྱས་པ་ཡིན་ན་ད་རྒྱ་སྐད་སྦྱངས་ན་མ་གཏོགས་ཁྱེད་རང་ཚོ་བོད་སྐད་བརྒྱབ་ནས་ཕུགས་ཀྱི་དམིགས་ཡུལ་གང་ཡང་ཡོད་མ་རེད་ད་ཟེར་ནས་དེ་འདྲའི་བསླབ་བྱ་བརྒྱབ་བསྡད་ཀྱི་འདུག་བ། བྱས་ན་ས་རཱ་ལྟ་བུའི་སྒྲིག་འཛུགས་བཙུགས་དགོས་ཡ་དེ་བོད་པའི་སྐད་ཡིག་དང་ཆོས་དང་རིག་གཞུང་གི་སློབ་སྦྱོང་བྱེད་ཡ་དེ་དེ་བས་ཀྱང་གལ་ཆེ་བ་ཆགས་ཀྱི་ཡོད་རེད། ཁྱེད་རང་ཚོ་ཡིན་པ་ཡིན་ནའི་སོ་སོ་སོའི་གི་བོད་པའི་སྐད་ཡིག་འདི་སྦྱང་དགོས་བསམ་བྱས་ཨ་ནི་འདུན་པ་ཅིག་དང་མོས་པ་ཅིག་ཡོད་པའི་ཐོག་ནས་ད་རིང་འདི་ལ་ཡ་ད་འཛུལ་ཞུགས་བྱས་ཡོད་རེད། འདི་མཐར་ཕྱིན་པ་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ཁ་སང་ང་ཚོ་རང་དབང་ལུང་པའི་ནང་བསྡད་བསྡད་ཡོད་རེད་བ། ད་བོད་ནང་ཡོད་མཁན་བོད་མི་ཚོ་ད་གིན་རྒན་ལགས་གསུངས་པ་ནང་བཞིན་རེད། དངོས་གནས་བྱས་ན་སོ་སོ་སོའི་མི་རིགས་གཅིག་གི་སྐད་ཡིག་དང་ཆོས་དང་རིག་གཞུང་ཚོ་མི་ཉམས་རྒྱུན་འཛིན་བྱེད། ཉམས་པ་སླར་གསོ་བྱས་པ་ཡིན་ན་མི་དེ་ལ་ཡ་གཟེངས་བསྟོད་དང་བྱ་དགའ་ཐོབ་དགོས་ཡ་བཟོ་འདྲ་ཅིག་ཡོད་རེད་དེ། ཡིན་ནའི་བོད་ནང་ལོགས་ལ་ཡ་འདི་བྱས་པ་ཡིན་ན་བཙོན་ཁང་ནང་ལ་འགྲོ་དགོས་ཐུག་གི་འདུག་བ། དེ་འདྲའི་གི་གནས་སྟངས་ཤིག་ནང་ང་ཚོ་ལྷུང་བསྡད་ཡོད་དུས་ཙམ་པ། ཨ་ནི་དེའི་སྒང་ལ་ཡ་ང་ཚང་མ་ལོག་ཤུགས་རྒྱག་དགོས་ཡ་དེ། ཨ་ནི་ཧ་ཅང་གི་གལ་ཆེན་པོ་རེད་བསམ་གྱི་འདུག་དེ། དཔལ་ལྡན་སྲིད་སྐྱོང་མཆོག་གི་གསུང་བཤད་རྒྱས་པ་འདི་ག་བོད་ཀྱི་བརྙན་འཕྲིན་གྱི་ངོ་དེབ་ཐོག་ལ་གཟིགས་རྒྱུ་ཡོད། གཞན་ཡང་མཛད་སྒོའི་ཐོག་རིགས་སློབ་མ་ལག་གཉིས་ནང་ལོ་ངོ་20་ལྷག་ཞབས་ཞུ་སྒྲུབ་མཁན་རྣམས་ལ་ཕྱག་འཁྱེར་དང་རིག་གནས་རབ་འབྱམས་པའི་ཨང་རིམ་རྩེ་ཕུད་སོན་པ་རྣམས་ལ་ཕྱག་འཁྱེར་གནང་ཡོད་པ་རེད། སྤྱིར་རིགས་ལམ་སློབ་གཉེར་ཁང་གི་ཡན་ལག་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་འདི་བཞིན་དགེ་དམ་པ་བློ་བཟང་རྒྱ་མཚོ་མཆོག་གིས་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་སྲུང་སྐྱོབ་དང་མི་ཉམས་རྒྱུན་འཛིན་ཐུབ་སླད་ཕྱི་ལོ་1991་ལོར་སློབ་གཉེར་ཁང་འདི་བཞིན་རྨང་གཞི་འདིང་འགོ་བཙུགས་ཏེ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་1998་ཟླ་བ་8་པའི་ཚེས་13་ཉིན་དབུ་འབྱེད་མཛད་ཡོད་པ་རེད། སློབ་གཉེར་ཁང་འདི་བཞིན་བོད་ཀྱི་རིག་གཞུང་སློབ་གཉེར་བྱེད་སའི་བསྟི་གནས་ཤིག་ཡིན་ཞིང་། སློབ་གཉེར་ཁང་འདིའི་ནང་ཉེ་བའི་གཙུག་ལག་རབ་འབྱམས་པ་དང་མཐོ་རིམ་རིག་གནས་རབ་འབྱམས་པ། ནང་པའི་ལྟ་གྲུབ་དང་ཚན་རིག་ཀུན་བཏུས་ཀྱི་འཛིན་གྲྭ། ཟུར་སྦྱོང་འཛིན་གྲྭ། དགེ་རྒན་ཡོན་སྦྱོང་དང་ལས་བྱེད་ཡོན་སྦྱོང་། ནང་དོན་རིག་པ། ཕྱི་རྒྱལ་སློབ་ཕྲུག་རྣམས་ལ་སྐད་ཡིག་འཛིན་གྲྭ། ད་ག་ནང་བཞིན་དབྱར་ཁའི་གུང་སེང་དང་བསྟུན་ནས་ཕྱི་རྒྱལ་བོད་རིགས་སློབ་མ་རྣམས་ལ་བོད་ཡིག་ཟབ་སྦྱོང་སོགས་སློབ་ཁྲིད་གནང་གི་ཡོད་པ་རེད། ཡང་ཁ་ཉིན་རེས་གཟའ་ལྷག་པའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་ཟློས་གར་ཚོགས་པ་དབུ་བརྙེས་ནས་མི་ལོ་62འཁོར་བ་དང་བསྟུན་ནས། 2021ལོའི་དབྱར་སྐྱིད་རྐང་བྲོ་གླུ་གཞས་འགྲན་བསྡུར་ཐོག་ལ་སྐུ་མགྲོན་གཙོ་བོར་གདན་ཞུ་གནང་ཡོད་པ་རེད། སུད་སི་གྷ་ལེ་རི་ས་གནས་སུ་རྟེན་གཞི་བྱས་པའི་ཨེ་ན་གོལ་ཌི་འགྲེམས་སྟོན་ཁང་དུ། དེང་སྐབས་བོད་དོན་དང་འབྲེལ་བའི་པར་རིས་འགྲེམས་སྟོན་གྱི་ལས་རིམ་ཞིག་གོ་སྒྲིག་ཞུ་བཞིན་ཡོད་པ་དེ་ལ། སུད་སི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་འཐུས་མི་ཁག་ཅིག་ཆེད་ཕེབས་ཀྱིས་གཟིགས་ཞིབ་གནང་འདུག་དེ་ཡང་པར་པ་གྲགས་ཅན་སུད་སི་ནས་སྐུ་ཞབས་མེ་ནུ་ཨེལ་བོ་རེཊ་ལགས་དང་། སུད་སིར་གནས་སྡོད་ཤྲི་ལང་ཀའི་མི་རིགས་ཡིན་པ་སྐུ་ཞབས་ས་སི་སུ་བྷྲ་མ་ནི་ཡམ་ལགས་རྣམ་གཉིས་ཀྱིས་བླངས་པའི་འདྲ་པར་ལས། Escape from Tibet ཞེས་བོད་ནས་བོད་མི་བྲོས་བྱོལ་གྱི་བརྗོད་གཞིའི་ཐོག་ལ་པར་རིས་འགྲེམས་སྟོན་དེ་གོ་སྒྲིག་ཞུས་ཡོད་པ་རེད། སྤྱིར་འགྲེམས་སྟོན་ཁང་འདི་ནི་དེ་སྔ་ལྕམ་སྐུ་ཨེ་ན་གོལ་ཌི་ཟེར་བ་ཞིག་ལ་སྡུག་སྦྱོང་མནར་གཅོད་ཚད་མེད་ཕོག་པ་མ་ཟད། མཐར་དམར་གསོད་བཏང་བའི་དོན་རྐྱེན་དེ་རྗེས་དྲན་དང་སྦྲགས། འགྲོ་བ་མིའི་གཞི་རྩའི་རང་དབང་དང་ཐོབ་ཐང་སྲུང་སྐྱོབ་དགོས་པའི་མཚོན་དོན་ལས། འདས་པོ་དེའི་མཚན་ཐོག་ལ་2007ལོར་འགྲེམས་སྟོན་ཁང་དེ་བཞིན་ཆེད་འཛུགས་གནང་བ་ཞིག་རེད་འདུག་ཐེངས་འདིར་འགྲེམས་སྟོན་ཁང་དེ་ནས་བོད་ཀྱི་གནད་དོན་དང་འབྲེལ་དམིགས་བསལ་པར་རིས་འགྲེམས་སྟོན་གྱི་ལས་རིམ་ཞིག་ལོ་འདིའི་ཕྱི་ཟླ་4པའི་ཚེས་པ་1ཉིན་འགོ་འཛུགས་གནང་བ་དང་། མཇུག་སྒྲིལ་དེ་ཟླ་བ་འདིའི་ཕྱི་ཚེས་22ཉིན་ལ་གནང་གི་ཡོད་པ་རེད། བདུན་ཕྲག་འདིའི་རེས་གཟའ་མིག་དམར་ཉིན་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་འབའ་བ་སྐལ་བཟང་རྒྱལ་མཚན་ལགས་དང་། དོན་གཅོད་ཀྱི་དྲུང་ཆེ་དང་གངས་ལྗོངས་དཔེ་སྐྲུན་ཁང་གི་འགན་འཛིན་བཅས་ནས་ཐའེ་ཝན་གྱི་སྲིད་འཛིན་ཟུར་པ་སྐུ་ཞབས་ཁྲིན་རུ་པེན་མཆོག་གི་བཞུགས་ཡུལ་དུ་བཅར་ནས་མཇལ་འཕྲད་ཞུས་འདུག་མཇལ་འཕྲད་སྐབས་སྲིད་འཛིན་ཟུར་པ་ཁོང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐའེ་ཝན་ནང་སླར་ཡང་ཆིབས་བསྒྱུར་བསྐྱང་ཐུབ་པའི་ཐུགས་རེ་ཤུགས་ཆེ་གནང་བ་དང་། ད་ག་ནང་བཞིན་རང་ཉིད་སྲིད་འཛིན་ལས་ཐོག་སྐབས་སུ། བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་གཞུང་ཞིག་ལ་ངོས་འཛིན་ཐོག་ནས་བོད་མིའི་ཕྱི་སྐྱོད་ལག་དེབ་གཞུང་འབྲེལ་གྱི་ངོས་ལེན་དང་། ཐོངས་མཆན་ཡང་ཕྱི་སྲིད་ལས་ཁུངས་བརྒྱུད་གནང་རྒྱུའི་ལམ་སྲོལ་གསར་གཏོད་གནང་བ་ཡིན་སྐོར་ངོ་སྤྲོད་གནང་འདུག་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་གཟུགས་གནས་སྟངས་དང་ཨ་རི་གཞུང་ནས་བོད་དོན་དང་འབྲེལ་བའི་ཁྲིམས་གཏན་འབེབས་གནང་ཕྱོགས། བཙན་བྱོལ་བོད་མིའི་ཆབ་སྲིད་ཀྱི་དབུ་ཁྲིད་འོས་འདེམས་གནང་ཕྱོགས་སོགས་ངོ་སྤྲོད་ཞུས་པ་དང་། ལྷག་པར་དུ་ཐེངས་འདིར་མཇལ་འཕྲད་གོ་སྒྲིག་གནང་མཁན་དང་མཇལ་འཕྲད་སྐབས་སུ་དངོས་སུ་ཕེབས་ཞུགས་གནང་ཡོད་པ། ཐའེ་ཝན་གྲོས་ཚོགས་འཐུས་མི་སྐུ་ཞབས་ཀའོ་གོ་ཝེན་ལགས་ལ། དོན་ཁང་ནས་འབོད་སྐུལ་ཞུས་དོན་ལྟར་སྲིད་འཛིན་ཟུར་པ་མཆོག་གིས་ཀྱང་གྲོས་ཚོགས་འཐུས་མི་དེ་ལ་བོད་པའི་སློབ་ཕྲུག་གི་ཐོངས་མཆན་དང་། དུས་ཡུན་ཐད་དཀའ་ངལ་འཕྲད་བཞིན་པ་དེ་དག་སེལ་དགོས་པའི་མངགས་ཆ་ནན་མོ་གནང་དོན་ལྟར་ཞལ་བཞེས་ཐོབ་ཡོད་པ་རེད་འདུག་མཇལ་འཕྲད་སྐབས་དོན་ཁང་ཐོག་ནས་བོད་དོན་སྐོར་གྱི་གལ་ཆེའི་དཔེ་དེབ་ཁག་ཅིག་ཕྱག་རྟགས་སུ་ཕུལ་བར། སྲིད་འཛིན་མཆོག་གིས་ཀྱང་རང་ཉིད་ཀྱི་མི་ཚེའི་ལོ་རྒྱུས་དཔེ་དེབ་ཐོག་ཐེ་བོའི་མཛའ་འབྲེལ་ཁྲི་ལོར་བརྟན་པ་ཤོག་ཅེས་བྲིས་ཏེ། རང་ཉིད་ཀྱི་མཚན་རྟགས་དང་བཅས་གསོལ་སྩལ་གནང་འདུག་དེ་ནས་ལས་རིམ་གྱི་མཐའ་མར་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་བྱིས་པའི་ཀློག་རྩལ་གོང་མཐོར་གཏོང་ཐབས་སུ་དམིགས་ཏེ། བྱིས་པའི་ཀློག་སྦྱོང་བདེ་ལམ་ཞེས་པའི་དཔེ་དེབ་རིམ་པ་40ཅན་ཞིག་པར་སྐྲུན་ཞུས་གནང་སྟེ། བཙན་བྱོལ་བོད་མིའི་སློབ་གྲྭ་ཁག་དང་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭ་ཁག་ལ་རིན་མེད་ཐོག་ནས་འགྲེམས་སྤེལ་ཞུས་དང་ཞུ་མུས་རེད་འདུག་ཀློག་དེབ་འདི་བཞིན་རྡ་ས་བོད་ཕྲུག་ཁྱིམ་སྡེའི་བོད་ཡིག་རྒྱུས་སྟོན་པ་རྒན་མིང་ཆུང་ལགས་ཀྱིས་ལོ་དུ་མའི་རིང་རྩོམ་སྒྲིག་གནང་བ་ཞིག་ཡིན་པ་དང་། དཔེ་དེབ་དེ་དག་སྔོན་འགྲོ་ནས་གཞི་རིམ་འོག་མའི་སློབ་ཕྲུག་རྣམས་ལ་དམིགས་ཏེ་བརྩམས་གནང་བ་ཞིག་རེད་འདུག་དམིགས་ཡུལ་གཙོ་བོ་དེ་རང་རིགས་བྱིས་པ་རྣམས་ཀྱིས་བོད་ཡིག་མཐོང་མ་ཐག་དོན་དག་རྟོགས་ཐུབ་ཀྱི་ཡོད་མེད་ལ་མ་ལྟོས་པར། སྒྲ་གདངས་མ་འཁྲུལ་བའི་ཐོག་ནས་བཤར་ཀློག་ཐུབ་པ་ཞིག་ཡོང་ཐབས་དང་། དཔེ་དེབ་ནང་དབུ་ཅན་དང་དབུ་མེད་ཡིག་གཟུགས་གཉིས་ཀ་མཉམ་སྒྲིག་གནང་འདུག་པས། སློབ་ཕྲུག་གི་ངོས་ནས་གང་སྦྱངས་པ་ལྟར་ཀློག་ཆོག་པ་ཞིག་བཟོས་གནང་འདུག་མཚམས་འདིར་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། གཟའ་འཁོར་རྗེས་མའི་ལས་རིམ་ནང་བསྐྱར་དུ་མཇལ་ཆོག་ཐུགས་རྗེ་ཆེ།